ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་སློབ་ཚན་དེ་ག་རེ་ལབ་འོ་བསམ་སོང་ལབ་ན། ང་རང་གི་ཨ་ནི་ད་འདས་ཀྱི་ལོ་དེ་ག་སུ་དེ་ནང་ལོགས་ལ་དེ་འདྲའི་སྙན་པོ་ཞིག་མཐོང་སོང་རེད་བ། དེ་ང་ཚོ་མི་ཚེ་དང་འབྲེལ་བ་ཡོད་རྒྱུ་འདྲ་ཅིག་རེད་ཤག་བྱས་ཙང་ང་རང་གི་སྙན་པོ་དང་འདི་འདྲ་མཐོང་དུས་ག་སུ་ཚང་མ་ལ་ཨ་ནི་ཀློག་ནས་ཅིག་འགྲེལ་བཤད་ཞིག་རྒྱག་སྙིང་བྲོ་སོང་རེད་བ། ད་ལྟ། 两个人，两个人非常渴。 两个人་ལབ་ཟེར་ན་མི་གཉིས་རེད་བ། 两个人་མི་གཉིས། 非常་ལབ་ཟེར་ན་ཧ་ཅང་རེད་བ། 渴་ལབ་ཟེར་ན་ཁ་སྐོམ་པ། ང་ཚོ་ཡི་ཉི་མ་ནང་འགྲོ་དུས་ག་སུ་ཆུ་འཐུང་སྙིང་བྲོ་ན་ཁ་སྐོམ་གི་འདུག་བ། མི་གཉིས་ཁ་དཔེ་སྐོམ་རེད་ལབ། 喝同一口井水。 喝་ལབ་ཟེར་ན་འཐུང་བ་རེད་བ། འཐུང་བ། ཆུ་འཐུང་བ། 同一口་ལབ་ཟེར་ན་གཅིག་རང་གཅིག་གཅིག་པ་གཅིག་རྐྱང་རེད་བ། 一口井水་ལབ་ཟེར་ན་ད་ཆུ་ཁྲོམ་ཆུ་ལབ་ར། 时་ལབ་ཟེར་ན་སྐབས་སུ་ལབ། 一个用། མི་གཅིག་གིས་ག་རེ་བེད་སྤྱོད་བཏང་ལབ་ཟེར་ན། 一个་ལ་གཅིག་རེད་བ། 用་ལབ་ཟེར་ན་བེད་སྤྱོད་བཏང་བ་ར། 金杯་ལབ་ཟེར་ན་གསེར་གྱི་ད་ང་ཚོ་ཆུ་གི་ཕོར་བ་འཐུང་ས་ཡོད་བ། 金杯。 一个用། མི་གཅིག་གིས་ག་རེ་བེད་སྤྱོད་བཏང་ན། 泥杯། ད་འདི་པ་གི་བཟོ་བྱ་རྒྱུ་གི་ད་གི་ལཱ་སི་ཆུ་འཐུང་ས་ཡོད་རེད་བ། དེ་འདྲ་ཅིག་བེད་སྤྱོད་བཏང་རེད་ལབ། 前者་ལབ་ཟེར་ན་སྔོན་ལ་དེ་གིས་ལབ། ད་སྔོན་ལ་ཟེར་ན་ག་རེ། གསེར་གྱི་ཕོར་བ་བེད་སྤྱོད་བཏང་མཁན་དེ་གིས། 觉得་ལབ་ཟེར་ན་བསམ་པ་རེད་བ། 自己་ལབ་ཟེར་ན་སོ་སོ། 富贵་ལབ་ཟེར་ན་ད་རྒྱུ་ཕྱུག་པོ་ཡོད་བསམ་གྱི་ཡོད་རེད་ལབ། 前者། སྔོན་མ་དེ་གིས་གསེར་གྱི་ཕོར་བ་ཅིག་བེད་སྤྱོད་བཏང་ནས་སོ་སོ་དཔེ་རྒྱུ་ཕྱུག་པོ་ཡིན་བསམ་གྱི་ཡོད་རེད་ལབ། 后者་ལབ་ཟེར་ན་ད་མཇུག་ལོགས་དེ་གིས་རེད་བ། 认为་སོ་སོ་རེད་བ། 认为་བསམ་པ་ལ་ལབ་ར། 自己་ལབ་ཟེར་ན་སོ་སོ་རེད་བ། ཨ་ནི་贫贱་ལབ་ཟེར་ན་དབང་པོ་ཡིན་པ་གང་ཞིག་ལ་དམན་པ་ལབ་ཀྱི། ག་ལབ་ར། དབང་པོ་ཡིན་པ་གང་ཞིག་ལ་དམན་པ་རེད་བ། ཨ་ནི་བསམ་གྱི་ཡོད་རེད། ད་སོ་སོ་གི་དཔེ་སྐྱོ་བོ་དང་དཔེ་དབང་པོ་ཡི་ད་དཔེ་ཆ་མེད་རྒྱུ་ཡིན་བསམ་གྱི་ཡོད་རེད་ལབ། 前者得到了། 前者་ལབ་ཟེར་ན་སྔོན་མ་དེ་རེད་བ། 得到了་ལབ་ཟེར་ན་རག་པ་ར། 虚荣的满足་ལབ་ཟེར་ན་ད་འདོད་པ་ཁེངས་པ་རེད་བ། 后者་ལབ་ཟེར་ན་མཇུག་ལོགས་དེ་རེད་བ། 陷入་ལབ་ཟེར་ན་ནང་ལོགས་ལྷུང་བ་ཟག་པ་རེད་བ། ག་རེ་ནང་ལྷག་ལབ་ཟེར་ན། 无谓的烦恼། ད་དཀའ་ངལ་དོན་དག་མེད། 无谓་ལབ་ཟེར་ན་དོན་དག་མེད་ས་ལབ། དོན་མེད་ཀྱི་དཀའ་ངལ་ནང་ལྷུང་རེད་ལབ། 我们都忘了་ལབ་ཟེར་ན་ང་ཚོ་ཚང་མ་གིས་དྲན་པ་བརྗེད་རེད་ལབ། 我们都་ང་ཚོ་ཚང་མ་གིས། 忘了་ལབ་ཟེར་ན་དྲན་པ་བརྗེད་རེད་བ། 自己需要的是水། སོ་སོ་དགོས་ཡ་དེ་ཆུ་རེད། 而不是་ག་རེ་མ་རེད་ལབ་ན། 盛水的杯་ལབ་ཟེར་ན་ཨ་ནི་ཆུ་བླུགས་ས་གི་ཀབ་དེ་མ་རེད་ལབ། ད་ང་ཚོ་འཚོ་བ་ནང་ལ་ཁ་སྐོམ་དེ་དུས་ག་སུ་ང་ཚོ་ལ་དགོས་ཡ་དེ་ཆུ་རེད་བ། ཡིན་ན་ཡང་ཆུ་འཐུང་ས་གི་སྣོད་དེ་ག་ཚོད་ཡིན། གསེར་ཡིན་ན་འདྲ། ར་ཡིན་ན་འདྲ། རྡོ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ང་ཚོ་དགོས་ཡ་ཆུ་ཡིན་པ་དེ་དྲན་པ་བརྗེད་དགོས་རེད་ལབ། བྱས་ཙང་མི་ཚང་མ་ཕར་ཚུར་བསྡུས། འགྲན་བསྡུར་བྱས། ཨ་ནི་མེད་མཁན་ནི་དཀའ་ངལ་ནང་ལྷུང་། ཡོད་མཁན་ཡིན་ན་ད་སྤོབས་པ་བྱས་ང་རྫིག་པོ་ཡིན་ལབ་ཡ་ཆུ་ར་འོ་འདི་ལྷག་གི་རེད་ལབ། 我们在生活中་ལབ་ཟེར་ན་ང་ཚོ་འཚོ་བ་ནང་ལོགས་ལ་ལབ། 我们在生活中་ལབ་ཟེར་ན་ང་ཚོ་འཚོ་བ་ནང་ལོགས་ལ། 也是如此་ལབ་ཟེར་ན་ད་ག་ནང་བཞིན་རེད་ལབ། 也是་ལ་ཡང་རེད་ལབ། 如此་ལབ་ཟེར་ན་这样་འདི་འདྲ་འདྲ་བོ་རེད་ལབ། 不要被་ལབ་ཟེར་ན་མ་བྱེད་ལབ་ར། 被自己不需要的་སོ་སོ་ལ་མི་དགོས་མཁན་གྱི། 东西་ལབ་ཟེར་ན་ཅ་ལག་ག་རེ་ཡིན་ན་འགྲིག་གི་རེད་བ། 所烦恼་ལབ་ཟེར་ན་ད་དཀའ་ངལ་སྡུག་བསྔལ་རེད་བ། ད་ང་ཚོ་མི་ཚེ་ནང་ང་ཚོ་འཚོ་བ་ནང་ད་ག་རང་རེད་ལབ། ད་སོ་སོ་ལ་མི་དགོས་ཡ་གི་ཅ་ལག་དེ་ཚོ་ལ་ཨ་ནི་ད་ང་ཚོ་སྡུག་བསྔལ་དང་དཀའ་ངལ་ཉོ་མ་ཉོ་ལབ། ད་སེམས་ཁྲལ་མ་བྱེད་ལབ། ཁོ་ཚོས་ད་དེ་ན་ག་ལ་ཤེས་པ་ལ་ད་དུང་མི་གཉིས་ཁ་དཔེ་གང་རེད་ལ། ད་བཏུང་ཡག་གི་ཆུ་དེ་གཅིག་རེད་རོ། ཆུ་ག་བ་ནས་བཏུང་གི་ཡིན་ན་གནས་ག་བ་ནས་བཏུང་ག་བཏུང་ས་གཅིག་རེད། ཡིན་ནའི་གཅིག་གིས་གསེར་གྱི་ཕོར་པ་བེད་སྤྱོད་བཏང་། གཅིག་གིས་ད་འདི་པ་གི་སོ་ཅོ་ཅོ་བེད་སྤྱོད་བཏང་གི་ཡོད་རེད་བ། ཡིན་ན་གཅིག་གིས་ཁོ་རང་རྒྱུ་ཕྱུག་པོ་ཡིན་བསམ་གྱི་ཡོད་རེད། གཅིག་གིས་ཁོ་རང་དཔེ་སྐྱོ་བོ་ཡིན་བསམ་རེད་བ། གཅིག་དེ་གིས་ད་སོ་སོ་གི་ད་ག་ལ་རེད། འདོད་ཆགས་དེ་འདྲའི་གི་ཐོག་ནས་སོ་སོ་འདོད་པ་ཁེངས་པ་རེད་བ། ཨ་ནི་ཇོ་ལོ་དེ་ཨ་ནི་སོ་སོ་ད་དེ་མེད་ཐོག་ནས་དཀའ་ངལ་ནང་ལྷུང་བ་རེད་ལ། ང་ཚོ་ཚང་མ་ག་རེ་དྲན་པ་ཡོད། ད་ང་ཚོ་ཁོ་གཉིས་ག་རེ་དྲན་པ་བྱེད་དགོས་རེད། དགོས་ཡ་ཆུ་དེ་དྲན་པ་བྱེད་དགོས་རེད། མ་དགོས་ཡ། བཏུང་ས་གི་གསེར་གྱི་ཕོར་པ་དང་ཨ་ནི་འདི་པ་གི་ཕོར་པ་དེ་གཉིས་ཕར་ཚུར་འགྲན་བསྡུར་བྱས་སོ་སོ་དཀའ་ངལ་ལྷུང་གི་འདུག་བ། ད་ང་ཚོ་འཚོ་བ་ཡང་ད་ག་རང་རེད་ལ། འཚོ་བ་ནང་ལོགས་ཡང་ད་ག་རང་རེད། སོ་སོ་དགོས་ཡ་ག་རེ་ཧ་མ་གོ་ཐོག་ནས་མ་དགོས་པའི་གི་ད་ཅ་ལག་དེ་ཚོ་ལ་ཡང་སེམས་པ་ཆགས། ཨ་ནི་དེ་ཚོ་ལ་ཡང་སོ་སོ་ག་ལབ་དགོས་རེད་ད། ག་རེ་སེམས་པ་ཤོར། ཨ་ནི་ཉོ་མ་ཐུབ། ཨ་ནི་དཀའ་ངལ་འཕྲད། ཨ་ནི་འདི་འདྲ་བྱས་ནས་སོ་སོ་དཀའ་ངལ་ནང་ལྷུང་གི་ཡོད་རེད་ལབ། ད་རྡོག་རྡོག་ཡར་བཤད་ན་མར་བཤད་ན་ཡ་མ་དགོས་པའི་ཅ་ལག་དེ་ཚོ་གི་ཆེད་དུ་སོ་སོ་སེམས་པ་དང་འདི་ན་དགོས་མ་རེད། སོ་སོ་གི་སེམས་ཁྲལ་བྱེད་དགོས་མ་རེད་ལབ་ད། ད་འདི་ན་ཚིག་ཁ་ཤས་ཁ་ཤས་འདུག་རེད་བ། འདི་ན་ངེད་ཀྱིས་བོད་ཡིག་ཐོག་ནས་བསྒྱུར་ནས་མ་གི་ལ་བཞག་བཞག་གོ་ར། ཨ་ནི་སོ་སོ་ངོས་ནས་ལྟ་རོགས་བྱེད་ལགས། ཐུགས་རྗེ་གནང་།